ལྷན་རྒྱས་སྐུ་ཁམས་བཟང་། བརྡ་སྤྲོད་སློབ་ཚན་གྱི་ལེ་ཚན་དྲུག་པ་འདི་ནང་ལ་ཡ་དེ་རིང་ལྷན་རྒྱས་ལ་ངས་སླར་བསྡུའི་སྐོར་ལ་ཡ་དུས་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སླར་བསྡུའི་སྐོར་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་ལ་ཡ་ངས་དོན་ཚན་གསུམ་ཐོག་ནས་དུས་འགྲེལ་བཤད་ཞུ་ཡ་ཡིན། དོན་ཚན་དང་པོ་དེ་དང་པོ་ཨ་ནི་སུམ་ཅུ་པའི་རྩ་བ་ལ་འགྲེལ་བཤད་བྱས། གཉིས་པ་དེ་མིང་གི་རྣམ་གཞག་གསུམ་པ་དེ་སླར་བསྡུ་ཡི་དཔེ་བརྗོད་བྱས་བྱས་འདྲ་ཟིན། ད་སུམ་ཅུ་པའི་རྩ་བ་ལ་འགྲེལ་བཤད་ག་འདྲ་རེད་ཞུས་པ་ཡིན་ན། དང་པོ་སུམ་ཅུ་པ་ནང་ལ་ཡ་སླར་བསྡུ་སྟོན་པའི་རྩ་ཚིག་དེ་རེད། རྗེས་འཇུག་ཡི་གེ་10་པོ་ནི། མིང་གང་གིས་ནི་མཐའ་སྦྱར་བ། དེ་ལ་ཨཱ་ལི་ཞེས་པ་སྦྱར། སླར་བསྡུ་བ་ནི་ཤེས་པར་བྱ། རྗེས་འཇུག་ཡི་གེ་10་པོ་ནི། རྗེས་འཇུག་ཡི་གེ་10་ཡོད་ར། དཔེར་ན་ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10། མིང་གང་གིས་ནི་མཐའ་སྦྱར་བ་ཟེར་དུས་ཙམ་པ་ལ་ཡ་རྗེས་འཇུག་ཡི་གེ་10་པོ་དེ་མིང་གང་ཡང་རུང་བ་ཞིག་གིས་མཐའ་སྦྱར་བ་ཟེར་དུས་ཙམ་པ་ལ་ཡ་གཞུག་གུ་ལ་དུས་སྦྱར་བ་རེད། དེ་ལ་ཨཱ་ལི་ཞེས་པ་སྦྱར། ཨ་ནི་མིང་གང་ཡང་རུང་བ་གི་གཞུག་གུ་ལ་ཡ་ཨ་ནི་དུས་ད་རྗེས་འཇུག་ཡི་གེ་10་དེ་དུས་སྦྱར་ཚར་བ་དེའི་གཞུག་གུ་ལ་ཡ་དེ་ལ་ཨ་ནི་ཨཱ་ལི་ཞེས་པ་ན་རོ་དུས་སྦྱར། སླར་བསྡུ་བ་ནི་ཤེས་པར་བྱ། དེའི་གཞུག་གུ་ལ་ནི་ཨཱ་ལི་ཞེས་པ་སྦྱར་ཚར་བའི་གཞུག་གུ་ལ་ནི་སླར་བསྡུ་ཡིན་པ་ཤེས་པར་བྱ་ཟེར་གྱི་རེད། ད་དེ་གི་སུམ་ཅུ་པའི་རྩ་བ་གི་འགྲེལ་བཤད་བྱས། ད་དེ་གི་སླར་བསྡུ་གི་ངས་ལྷན་རྒྱས་ལ་སྒྲ་སྦྱོར་ཅིག་ངོ་སྤྲོད་ཞུ་གི་ཡིན། སླར་བསྡུ་གི་སྒྲ་སྦྱོར་ག་འདྲས་རེད་ཞུས་པ་ཡིན་ན། དཔེར་ན་རྗེས་འཇུག་ག་གི་གཞུག་གུ་ལ་སླར་བསྡུ་གི་ཕྲད་ག་ན་རོ་གོ་བྱས། ང་གི་གཞུག་གུ་ལ་ང་ན་རོ་ངོ་། ད་གི་གཞུག་གུ་ལ་ད་ན་རོ་དོ། ན་གི་གཞུག་གུ་ལ་ན་ན་རོ་ནོ། ད་ནང་བཞིན་བ་དང་མ་དང་ཧ་ཚང་མ་ལོག་གཅིག་པ་རེད། དེའི་གཞུག་གུ་ཨ་ནི་ད་རྗེས་འཇུག་ཧ་གི་གཞུག་གུ་ལ་རྗེས་འཇུག་ར། གཞུག་གུ་ལ་ར་ན་རོ་རོ་སླར་བསྡུ་གི་ཕྲད། ལ་གི་གཞུག་གུ་ལ་ལ་ན་རོ་ལོ། ས་གི་གཞུག་གུ་ལ་ཨ་ནི་སླར་བསྡུ་གི་ཕྲད་ས་ན་རོ་སོ་དུས་སྦྱར་བ་རེད་ཟེར་བ་རེད། ཨ་ནི་ད་སྒྲ་ཡོད་ས་ལ་ཡ་ད་ན་རོ་དོ་སྦྱར། དེ་ཡིན་དུས་ཙམ་པ་ཨ་ནི་སླར་བསྡུ་གི་ཕྲད་11་ཡོད་རེད་དེ། 11་ནང་ནས་ཨ་ནི་ད་ད་སྒྲ་དེ་དུས་ད་དངོས་སུ་བསྟན་ཡོད་མ་རེད་ལ། དེ་ཡིན་དུས་ཙམ་པ་དེ་ཤུགས་བསྟན་ཡིན་པ་དེ་ཨ་ནི་ང་ཚོ་གིས་དུས་ཤེས་དགོས་རེད་ཞུ་ཡ་ཡིན། ད་སླར་བསྡུ་གི་དཔེ་བརྗོད་མདོར་བསྡུས་ཅིག་ལྷན་རྒྱས་ལ་ཞུས་པ་ཡིན་ན་ཨ་འདྲས་ཟེར་ཡིན། དཔེར་ན་ད་གིན་གོང་ལ་ཡ་མིང་གང་གིས་ནི་མཐར་སྦྱར་བ། དེ་ལ་ཨཱ་ལི་ཞེས་པ་སྦྱར་ཟེར་གྱི་འདུག་མིང་དཔེར་ན་གཡག་ལྟ་བུ་མིང་གཅིག་གི་གཞུག་གུ་ལ་ཨ་ནི་རྗེས་འཇུག་ག་སྦྱར། ཨ་ནི་དེ་ག་ལ་ཡ་ཨ་ནི་ཨཱ་ལི་ཞེས་པ་ན་རོ་སྦྱར་དུས་ཙམ་པ་ལ་གཡག་གོ་ལབ་ནས་དུས་ཆགས་ཡོད་རེད། དེ་ནང་བཞིན་ཐང་ངོ་ལྟ་བུ་རྗེས་འཇུག་ང་གི་གཞུག་གུ་ལ་ང་ན་རོ་ངོ་། ཡོད་དོ་ལྟ་བུ་ཡ་ད་གི་གཞུག་གུ་ལ་ད་ན་རོ་དོ། ཡིན་ནོ་ལྟ་བུ་ན་གི་གཞུག་གུ་ལ་ན་ན་རོ་ནོ་རེད། དེ་ནང་བཞིན་ཐུ་བོ་གི་བ་གི་གཞུག་གུ་ལ་བ་ན་རོ་བོ་ཚང་མ་ལོག་དུས་རྗེས་འཇུག་10་བར་དུ་གཅིག་པ་རེད། ཡིན་ནའི་མཐའ་མ་དུས་ཕྱིན་ཏོ་ལྟ་བུ་ད་ད་སྒྲ་ཡོད་ས་ལ་ཡ་ཨ་ནི་སླར་བསྡུ་གི་ཕྲད་ཏ་ན་རོ་ཏོ་དུས་སྦྱར་དགོས་རེད་ཞུ་ཡ་ཡིན། ད་ནང་བཞིན་ཏ་ན་རོ་ཏོ་དེ་སྐབས་དེ་ལ་ཡ་དངོས་སུ་མ་བསྟན་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་སུམ་ཅུ་པའི་སྐབས་སུ་གཙོ་བོ་རྗེས་འཇུག་གི་བྱ་བ་གཙོ་བོ་བཤད་དགོས་རེད། སོང་ཙང་ཨ་ནི་ཤུགས་བསྟན་ཏ་ན་རོ་ཏོ་དེ་ཨ་ནི་ཤུགས་བསྟན་མ་གཏོགས་དངོས་སུ་བསྟན་ཡོད་མ་རེད། ད་ནང་བཞིན་ཨ་ནི་སུམ་ཅུ་པའི་རྩ་བ་ནང་ལ་ཡང་ཨ་ནི་རྗེས་འཇུག་10་ཡི་དོན་བཤད་ན་ཟེར་ཡ་ད། ད་ནང་བཞིན་གྱི་རྗེས་འཇུག་སྦྱོར་བ་ཁྱད་པར་ན་ཟེར་གྱི་གཙོ་བོ་ཨ་ནི་རྗེས་འཇུག་གི་བྱ་བ་གཙོ་བོ་བཤད་ཀྱི་ཡོད་པ་སོང་ཙང་ཨ་ནི་ཏ་ན་རོ་ཏོ་དེ་དུས་ཤུགས་བསྟན་ལ་ཡ་དུས་བཞག་པ་རེད་ཞུ་ཡ་ཡིན། གཉིས་པ་དེ་མིང་གི་སྐོར། མིང་གི་རྣམ་གཞག་སྐོར་ལ་ཡིན། ད་དེ་མིང་གི་རྣམ་གཞག་དེ་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་སླར་བསྡུའི་སྐབས་སུ་སྒང་ལ་ཡ་ཨ་ནི་སུམ་ཅུ་པའི་རྩ་བ་ནང་ལ་ཡ་མིང་གང་གིས་ནི་མཐའ་སྦྱར་བ། སླར་བསྡུ་གི་ཕྲད་ཡིན་པ་ཡིན་ན་ཨ་ནི་མིང་གང་ཡང་རུང་བ་ཞིག་གི་གཞུག་གུ་ལ་ཡ་སྦྱར་དགོས་རེད་ཟེར་བྱས་ཨ་འདྲས་ད་བཀོད་འདུག་བ། སོང་ཙང་ཨ་ནི་ད་མིང་ལབ་ཡ་དེ་ག་འདྲས་ཅིག་མིན་དེའི་སྐོར་ལ་ངོ་སྤྲོད་ཞུ་ཡིན། དུས་རབས་11་པ་ལ་ཡ་དུས་སྨྲི་ཏི་རྒྱ་ནག་གི་གཞུང་སྨྲ་སྒོ་མཚོན་བྱེད་ནང་ལ་ཡ་ཨ་ནི་མིང་སྐོར་དེ་དུས་ཟེར་གྱི་འདུག་གང་ཞིག་རྣམ་ཆ་འདུས་པ་ཡི། དོན་གྱི་ངོ་བོ་ཉིད་བརྗོད་ན། རྣམ་ཆ་མང་ངམ་ཉུང་གྱུར་ཀྱང་། དེ་ནི་མིང་ཞེས་རབ་ཏུ་བརྗོད། གང་ཞིག་རྣམ་ཆ་འདུས་པ་ཡི་ལབ་དུས་ཙམ་ལ་མིང་གང་ཡང་རུང་བ་ཞིག་གིས། རྣམ་ཆ་འདུས་པ། རྣམ་ཆ་ལབ་ན་ཡི་གེ་འདུས་པ་ཡིས། རྣམ་ཆ་ལབ་ན་སྐབས་དེ་ལ་ཡ་ཡི་གེ་ལ་གོ་རེད། ཡི་གེ་འདུས་པ་ཡིས། དོན་གྱི་ངོ་བོ་ཉིད་བརྗོད་ན། དོན་གྱི་ངོ་བོ་ཟེར་དུས་ཙམ་པ་ལ་དཔེར་ན་ཀ་བ་ལྟ་བུ་ཞིག་ཡིན་པ་ཡིན་ན་ཀ་བ་ཁོ་རང་གི་ངོ་བོ་བརྗོད་པ་ཡིན་ན། དོན་དུ་ཀ་བ་ལས་ལོགས་སུ་ཨ་ནི་ཅོག་ཙེ་ལ་སོགས་པ་དེ་འདྲས་མིན་པ་ཅིག་ཁོ་རང་གི་ངོ་བོ་བརྗོད་ཀྱི་ཡོད་ན། ངོ་བོ་སྟོན་གྱི་ཡོད་ན། རྣམ་ཆ་མང་ངམ་ཉུང་གྱུར་ཀྱང་། དེ་ནི་མིང་ཞེས་རབ་ཏུ་བརྗོད། རྣམ་ཆ་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་ཡི་གེ་ལ་གོ་ཡ་རེད། སོང་ཙང་ཨ་ནི་རྣམ་ཆ་མང་པོ་ཡོད་ནའི་རེད། ཨ་ནི་ཉུང་གྱུར་ཀྱང་ཟེར་དུས་ཙམ་པ་ལ་ཡ་ཉུང་ཉུང་ཡོད་ནའི་རེད། དེ་ནི་མིང་ཞེས་རབ་ཏུ་བརྗོད། དེ་ནི་ཨ་ནི་མིང་ཞེས་བྱས་ཟེར་གྱི་རེད། དེ་དུས་ཙམ་པ་ལ་ཡ་མིང་ལབ་ཡ་དེ་ནི་དོན་གྱི་ངོ་བོ་བརྗོད་པའམ་དོན་གྱི་ངོ་བོ་སྟོན་པ་ཡིན་ན་འགྲིག་གི་རེད། དེ་ནང་ལ་ཡི་གེ་མང་ཉུང་ལ་ཡ་ཁྱད་པར་ཡོད་མ་རེད། ཡིན་ནའི་ད་ང་ཚོ་ནམ་རྒྱུན་ཉུང་མཐའ་ལ་ཡ་ཡི་གེ་གཉིས་ད་ཡིན་གཅིག་དགོས་རེད་ཞེས་བྱས་ཟེར་གྱི་ཡོད་རེད་བ། དེ་དུས་ཙམ་པ་ཨ་ནི་སྨྲ་སྒོ་མཚོན་བྱེད་ཀྱི་གཞུང་ནང་ལ་ཡ་ཨ་ནི་མིང་ལབ་ཡ་དེ་གི་གོ་དོན་ཟེར་ནའི་རེད། དོན་དག་དེ་ཨ་འདྲས་འདྲ་བོ་ཞིག་བཀོད་འདུག་ད་ནང་བཞིན་ཨ་ནི་སྨྲ་སྒོ་མཚོན་བྱེད་ནང་ལ་ཡ་ཨ་ནི་མིང་ལ་ཡ་རྩ་བའི་དབྱེ་བ་དུས་གཉིས་བཞག་གནང་གི། ཐོག་མའི་མིང་དང་རྗེས་སུ་གྲུབ་པའི་མིང་། ཐོག་མའི་མིང་ཟེར་དུས་ཙམ་པ་ལ་ཡ་གདུང་འདེགས་ཀྱི་ དོན་བྱེད་ནུས་པ་ལ་ཡ་ཀ་བ་ཟེར་གི་རེད། ད་ནང་བཞིན་རྗེས་སུ་གྲུབ་པའི་མིང་དེ་ལ་ཡ་དུ་ཁྱི་དཀར་པོ་ལ་དུང་། དཔེར་ན་ཁྱི་དཀར་པོ་དེ་དཀར་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་ཡ་དུང་བྱས་བྱས་དེ་འདྲས་ཟེར་གོ་རེད། དེ་ཡིན་དུས་ཙམ་པ་ད་མིང་དེ་འདི་ནང་ལས་ཐོག་མའི་མིང་ཁོ་རང་ལ་ཡ་ནང་གསེས་དབྱེ་བ་མང་པོ་ཞིག་ཡོད་རེད་ལ། ད་ནང་བཞིན་རྗེས་སུ་གྲུབ་པའི་མིང་ལས་དུ་ད་མར་དབྱེ་ཡོང་དུས་སྐབས་སུ་ཨ་ནི་སྨྲ་སྒོ་མཚོན་ཆ་ནང་ལ་ཡ་འདི་ལས་མང་ང་དུ་དབྱེ་གནང་ཤག་ཨ་ནི་ངས་འདི་གའི་ཙམ་དེ་ལྷན་རྒྱས་ལ་ངོ་སྤྲོད་ཞུ་གི་ཡིན། དེའི་གཞུག་གུ་ལ་ཡ་དུས་རབས་12་ལ་ཡ་ཆོས་རྗེ་ས་པཎ་གྱི་སྒྲ་སྦྱོར་ནང་ལ་ཡ་མིང་ལབ་ཡ་གི་གོ་དོན་ཟེར་ནས་མི་འདུག་དེ་ག་འདྲའི་འདྲ་བོ་ཟེར་གྱི་འདུག་ལབ་ན། ཆོས་གང་ལ་དེ་མེད་བཞིན་དུ་བཏགས་པ་སྟེ། དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་བཞིན་ནོ། ཆོས་གང་ལ་དངོས་པོ་གང་ཡང་རུང་བ་ཞིག་ལ་དེ་མེད་བཞིན་དུ་ཟེར་དུས་ཙམ་པ་ལ་ཡ་མིང་དེ་མེད་བཞིན་དུ་བཏགས་པ་དེ་ལ་ཨ་ནི་བཏགས་པ་དེ་ཨ་ནི་མིང་རེད། དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་བཞིན་ནོ། དཔེར་ན་བུམ་པ་དང་ཀ་བ་ནང་བཞིན་ཟེར་དགོས་རེད། དེ་ཡིན་དུས་ཙམ་པ་ལ་མིང་མེད་རྒྱུ་ཅིག་ལ་ཡ་གསར་དུ་མིང་བཏགས་པ་དེ་ལ་ཡ་མིང་ཟེར་དགོས་རེད། བྱས་བྱས་ཨ་འདྲས་འདུག་སྒྲ་སྦྱོར་ནང་ལ་ཡ་དེ་འདྲས་ཟེར་གི། དེའི་གཞུག་གུ་ལ་ཡ་དུས་རབས་13་ནང་ལ་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་གིས་ཚོགས་གསུམ་གསལ་བ་ནང་ལ་ཡ་ནི་ཡི་གེ་གཉིས་སམ་མང་འདུས་པའི་དོན་གྱི་ངོ་བོ་རྗོད་བྱེད་པ་མིང་ཡིན། རེད་བ། དོན་ལ་བློ་ཤོས་བྱེད་བྱས་བྱས་ཨ་འདྲས་བཀོད་ཤག་ད་འདི་ནང་ལ་ཡ་དོན་དག་གཙོ་བོ་ག་རེ་ཟེར་དགོས་ལབ་ན། ཡི་གེ་གཅིག་ཡིན་པ་ཡིན་ན་ཡིན་གཅིག་ཡི་གེ་གཉིས་སམ་ཟེར། ཡི་གེ་གཉིས་ཡང་མིན་ན་འདི་ལས་མང་ང་འདུག་འདུས་དགོས་རེད། དེ་འདྲ་འདུས་པ་ཡོད་ན་ཨ་ནི་འདུག་ད་དེ་འདྲ་འདུས་བྱས་དེའི་གཞུག་གུ་ལ་ཡ་ཁོ་གི་དོན་གྱི་ངོ་བོ་རྗོད་བྱེད་པ་ཟེར་དེ་ཁོ་རང་གི་དོན་དག་ཞིག་བསྟན་དགོས་རེད་ཟེར། དོན་དག་ལབ་ན་དཔེར་ན་ཉ་འདྲ་བོ་ཡིན་ན་ཨ་ནི་ཉ་རང་ཁོ་རང་གི་ངོ་བོ་བརྗོད་པ་མ་གཏོགས་ཉ་ལས་ལོགས་སུ་ཨ་ནི་ཁྱི་དང་ཞི་མི་ལ་སོགས་པ་དེ་འདྲས་མིན་པ་བྱེད་ར། དེ་འདྲས་ལ་ཡ་འདུག་ས་མིང་བྱས་བྱས་དེ་འདྲས་བཀོད་གནང་ཤག་ཡིན་ནའི་ངས་སྐབས་དེ་ལ་ཡ་དཔེ་མཚོན་འདི་ལ་བཀོད་པའི་རྒྱུ་མཚན་གཙོ་བོ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་དཔང་ལོ་ཙཱ་བ་གིས་འདི་ནང་ལ་ཡ་ཉ་འདྲ་བོ་ཡིན་ན་ཉ་ལ་ཡ་ཨ་འདུས་ཡོད་རེད་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་ད་མང་ཆེ་ཡི་གེ་གཉིས་ལ་འདུས་སྐབས་སུ་ཡི་གེ་མིང་གཞི་དང་རྗེས་འཇུག་གཉིས་འདུས་རེད་ཟེར་ར། ཡིན་ནའི་དཔང་ལོ་ཙཱ་བ་གིས་ཡི་གེ་གཉིས་འདུས་ཟེར་དུས་ཙམ་པ་ལ་ཡི་གེ་མིང་གཞི་ཉ་དེ་དང་ཨ་ནི་གཞུག་གུ་ལ་རྗེས་འཇུག་མིན་པ་བྱས་ཨ་འདུག་སེ་འདུས་ཡོད་རེད་ཟེར་གྱི། དེ་ཡིན་དུས་ཙམ་པ་ལ་ཨ་འདུས་ཡོད་རེད་ཟེར་དུས་ཙམ་པ་ལ་ཡ་ཨ་ནི་དེ་གིས་ང་ཚོ་ག་རེ་རྟོགས་ཐུབ་ཀྱི་རེད་ཞུས་པ་ཡིན་ན། ཨ་ནི་ཁོང་གིས་ཉ་ལ་ཡ་སྲོག་ཞུགས་ཀྱི་རྣམ་གཞག་དེ་འདུག་གི་མེད་ན་བསམ་བསམ་འགྲོ་བ་ཨེ་འདྲས་ཅིག་ཚོར། དཔང་ལོ་ཙཱ་བའི་མིང་གི་དབྱེ་བ་དེ་ལ་ཡ་དངོས་མིང་དང་བཏགས་མིང་ཟེར་བྱས་གཙོ་བོ་འདི་གཉིས་བཤད་གནང་གི། ཨ་ནི་དངོས་མིང་ཟེར་དུས་ཙམ་པ་ལ་ཀ་བ་དཔེར་ན་རྡོ་སྐས་ཀྱི་མིང་འདྲ་བོ་བྱས། བཏགས་མིང་ལབ་དུས་ཙམ་པ་ལ་ཡ་ཨ་ནི་བྲམ་ཟེ་ཁྱེའུ་ལ་སེང་གེ་ཟེར་བྱས་མིང་བཏགས་བཏགས་པ་དེ་འདྲས་ལ་ཡ་འདུག་དངོས་མིང་དང་བཏགས་མིང་ཟེར་བྱས་དེ་འདྲས་དབྱེ་བ་འདོན་གནང་གི། དེའི་གཞུག་གུ་ལ་ཡ་དུས་རབས་18་ནང་ལ་ཕེབས་པ་དང་དུས་རབས་20་ལ་ཕེབས་པའི་འདུག་ད། ཨ་ལག་ཤ་ངག་དབང་བསྟན་དར་ལྷ་རམས་པ་དང་ཨ་ནི་དམུ་དགེ་བསམ་གཏན་ཁོང་ཚོ་གི་ད་མིང་གི་གོ་དོན་དེ་གང་གི་ཨ་ནི་དཔང་ལོ་ཙཱ་བ་དང་གཅིག་པ་རེད་ཤག་མང་ཆེ་འདྲ་བོ་འདྲ་བོ་ཞིག་རེད་འདུག་ར། དེ་ཡིན་དུས་ཙམ་པ་ངས་སྐབས་དེ་ལ་ཡ་བཀོད་མེད་ཞུ་ཡ་ཡིན། ད་དེ་རིང་ངས་ལྷན་རྒྱས་ལ་ཡ་འདུག་ད་སྐད་བརྡ་རིག་པ་ནང་ལ་ཡ་མིང་གི་སྐོར་དེ་ག་འདྲས་བཀོད་ཡོད་མེད་དེ་ཅིག་ངོ་སྤྲོད་ཞུ་ན་བསམ་བྱུང་། འདི་ག་ལ་ན་ཡང་ཨ་ནི་ང་ཚོ་སྔོན་མ་གི་ནི་མིང་དེ་ཚོ་དང་ཨ་ནི་གོ་དོན་བཞག་སྟངས་ཡིན་ནའི་རེད། དབྱེ་བ་བཞག་སྟངས་དེ་ཏོག་ཙམ་འདྲ་གི་མི་འདུག་ཞུ་ཡ་ཡིན། སྐད་བརྡ་རིག་པ་ནང་ལ་ཡ་ཨ་ནི་མིང་གི་གོ་དོན་དེ་ཨ་འདྲས་བཞག་གནང་འདུག་མིང་ནི་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་རེད། མིང་ལབ་ཡ་དེ་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པའི་ཅིག་རེད། དཔེར་ན་ང་ཚོ་བྱ་ཚིག་དང་ཨ་ནི་ད་ནང་བཞིན་གྱི་ཕྲད་འདི་ཚོ་ང་ཚོ་སོ་སོ་རང་དབང་ཐོག་ནས་བེད་སྤྱོད་བཏང་ཡ་ཡོད་མ་རེད་བ། དཔེར་ན་ཕྲད་འདྲ་བོ་ཡིན་ན་གང་གི་ཨ་ནི་ང་ཚོ་འདུག་ད་རྗེས་འཇུག་དང་དེ་ཚོ་ལ་བལྟ་དགོས་རེད། ཨ་ནི་བྱ་ཚིག་ཡིན་ན་ཡང་འདུག་ད་གང་བྱུང་མང་བྱུང་ང་ཚོ་གིས་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་མིང་ལབ་ཡ་དེ་ནི་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་ཡ་གི་ཨ་ནི་སྐད་ཆ་ནང་གི་སྐད་ཆ་ང་ཚོ་ནམ་རྒྱུན་བཀའ་མོལ་གནང་དགོས་ར། བཀའ་མོལ་ནང་གི་སྡེ་ཚན་ཆེས་ཆུང་བ་ཅིག་རེད་བྱས་བྱས་ཨ་འདྲས་བྱས་བྱས་ད་འདུག་སེ་བཀོད་གནང་ཤག་ཞུ་ཡ་ཡིན། སྐད་བརྡ་རིག་པ་ནང་ལ། ཨ་ནི་དེ་ནང་ལ་ཡ། སྐད་བརྡ་རིག་པ་ནང་ལ་ཨ་ནི་མིང་དེ་ལ་རྩ་བའི་དབྱེ་བ་གསུམ་དུ་བཞག་གནང་གི། མིང་གི་ཚོགས་བྱས་བྱས་མིང་། ཐ་སྙད་ཀྱི་གྲུབ་ཆ། ཐ་སྙད་ཀྱི་འཕེལ་རྒྱས་བྱས་བྱས་འདྲས་གསུམ་དུ་བཞག་གནང་གི། ད་མིང་དེ་ལ་ཡིན་པ་ཡིན་ནའི་ནང་གསེས་དབྱེ་བ། མིང་དེ་ལ་ཡ་གསུམ། མིང་མགོ། མིང་མཐའ། ཟུར་སྣོན་བྱས་བྱས་གསུམ། དང་པོ་མིང་མགོ་ཟེར་དུས་ཙམ་པ་ལ་ག་འདྲས་ཟེར་དགོས་ལབ་ན། དཔེར་ན་ང་ཚོ་དཔེ་མཚོན་ཞུས་པ་ཡིན་ན་ཨ་མ་དང་ཨ་ནེ་དང་ཨ་ཞང་ཨ་ཁུ་དེ་ཚོ་ཟེར་དགོས་རེད། དེ་ག་ནང་བཞིན་མིང་མཐའ་ཟེར་དུས་ཙམ་པ་ལ་དཔེར་ན་ང་ཚོ་ཁང་པ། ཚོང་པ། འབྲོག་པ། རོགས་པ། དེ་མིང་མཐའ་ཟེར་གྱི་རེད། སྐབས་དེ་ལ་ཡ་ཨ་ནི་དོན་དག་གཙོ་བོ་སྟོན་མཁན་དེ་ཨ་ནི་མིང་མཐའ་པ་མ་ཡིན་པ་བྱས། ཨ་ནི་ཁང་ལབ་ཡ་དང་ཚོང་ལབ་ཡ་དང་འབྲོག་ལབ་ཡ་དེ་ཚོ་དེ་གའི་དེ་ཆགས་བསྡད་ཡོད་རེད། ཨ་ནི་ཟུར་སྣོན་ཟེར་དུས་ཙམ་པ་ལ་ཡ་རྒྱ་མ་བོད། ར་མ་ལུག་བྱ་མ་རྟ་ཟེར་གྱི་ར། དེ་གའི་དེ་ཨ་ནི་ཟུར་སྣོན་ ཟུར་སྣོན་གྱི་གྲུབ་ཆའམ་ཟུར་སྣོན་ནང་ལ་ཡ་ཨེ་འདྲས་བྱས་ཅིག་བཀོད་གནང་གི། ཐ་སྙད་ཀྱི་གྲུབ་ཆ་ལ་ནང་གསེས་དབྱེ་བ་ལྔ་དུ་བཞག་གནང་གི། དང་པོ་དེ་རྩ་བའི་ཐ་སྙད། རྩ་བའི་ཐ་སྙད་ཟེར་དུས་ཙམ་པ་ལ་ཡིན་ན། དཔེར་ན་སྲོག་ཆགས་ཀྱི་མིང་དང་། དཔེར་ན་ཉ་དང་བྱིའུ་དང་སེམས་ཅན་ལ་སོགས་པ་སྲོག་ཆགས་ཀྱི་མིང་བྱས། ཨ་ནི་ད་ག་ནང་བཞིན་འདི་ནང་ལ་ཡ་རྩ་བའི་ཐ་སྙད་ནང་ལ་གཞན་པ་གྲངས་ཀ་གི་མིང་སླེབས་ཀྱི་ཡོད་རེད། དཔེར་ན་ང་ཚོ་གཅིག་གཉིས་གསུམ་ལབ་ཡ་དང་། ད་ག་ནང་བཞིན་གྱི་ནི་ཚབ་ཚིག་གི་མིང་། དཔེར་ན་ང་ཁྱོད་ཁྱེད་རང་ལབ་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ནི་བྱ་བ་བརྗོད་པའི་མིང་། དཔེར་ན་ལྟ་བ་དང་ཉན་པ་དང་བཤད་པ་དང་འགྲོ་བ་ལ་སོགས་པ་འདི་གའི་དེ་ཨ་ནི་རྩ་བའི་ཐ་སྙད་ནང་ལ་ཡ་འདུ་ཚུགས་ཀྱི་ཡོད་རེད། ཕྱི་ནས་དྲངས་པའི་ཐ་སྙད་ཟེར་དུས་ཙམ་པ་ལ་ཨ་ནི་དཔེར་ན་ང་ཚོ་ལུང་པ་གཞན་པ་ནས་འདུ་ཚུར་འདུ་ཁྱེར་སླེབས་ཀྱི་དེ་འདྲས་ཀྱི་ཐ་སྙད་དེ་ཟེར་གྱི་རེད། དཔེར་ན་ང་ཚོ་ཟུར་ཆག་གི་རིགས་འདི་ལ་ཟེར་གྱི་རེད། དཔེར་ན་མུ་ཏིག་ལབ་ཡ་དང་ཅོག་ཙེ་ལབ་ཡ་དང་ཨ་ནི་ནག་པང་ལབ་ཡ་དང་པང་ལེབ་ལབ་ཡ་ལ་སོགས་པ་འདི་གའི་དེ་ཨ་ནི་ཕྱི་ནས་དྲངས་པའི་ཐ་སྙད་རེད། ཨ་ནི་ཡུལ་སྐད་མིང་ཟེར་དུས་ཙམ་པ་ལ་ཡ། ཡུལ་སྐད་མིང་ཟེར་དུས་ཙམ་པ་ལ་ཡ་དཔེར་ན། ཆར་སྐྱོབ་ལ་ཡ་ཨ་ནི་ལྷ་ས་གི་ཆར་པ་ཟེར་གྱི་རེད་བ། ད་ག་ནང་བཞིན་གྱི་ཨ་ནི་སྡེ་དགེ་གི་ཆར་ཆུ་འགོ་ཟེར་གྱི་རེད་ལ། ད་ག་ནང་བཞིན་བླ་བྲང་གི་ཆུ་ལྷ། དོན་དུ་དེ་གའི་ཚང་མ་ལ་འདུག་སེ་དོན་དག་གཅིག་རེད་དེ། ཡིན་ན་ཡུལ་སྐད་སོ་སོ་ནང་ལ་ཡ་ཐ་སྙད་མ་འདྲ་བ་ཡོད་ཙང་ཡུལ་སྐད་མིང་ཟེར་གྱི་རེད། ད་ག་ནང་བཞིན་གྱི་ཆེད་ལས་ཀྱི་མིང་། ཆེད་ལས་མིང་ནང་ལ་ཡ་དཔེར་ན། དམག་དོན་གྱི་ཆེད་ལས་འདུག་སེ་ཡིན་པ་ཡིན་ན་དམག་ས་ལབ་ཡ་དང་ཡུལ་སྐད་ལབ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་གྲི་དང་དེ་གའི་དེ་ཨ་ནི་ག་རེ། ཆེད་ལས་ཀྱི་མིང་རེད། ད་ག་ནང་བཞིན་གྱི་ཨ་ནི་བཅའ་ཁྲིམས་ཀྱི་མིང་འདྲ་བོ་ཡིན་པ་ཡིན་ན་ཨ་ནི་གྱོད་གཏུག་ཞུ་གཏུག་ལབ་ཡ་དང་ཁྲིམས་དཔོན་ལབ་ཡ་འདྲ་བོ་དང་ཁྲིམས་ཞིབ་པ་ལབ་ཡ་དེ་ཚོ་ཨ་ནི་ཆེད་ལས་སོ་སོ་སོའི་མིང་རེད་བ། དེ་ཡིན་དུས་ཙམ་པ་ལ་ཆེད་ལས་སོ་སོ་གི་མིང་ཟེར་བ་རེད། ཨ་ནི་རྒྱུན་ཆགས། དཔེར་ན་ཉ་ཉུང་མཉམ་བསྲེས་ཟེར་ཡ་དང་། ད་ག་ནང་བཞིན་གྱི་བཟུང་ན་སྦར་མོ་གང་ཟེར་ཡ་དང་། ད་ག་ནང་བཞིན་གྱི་མདའ་གཉིས་ཀྱིས་བྱ་གཉིས་བསད་ལབ་ཡ་འདྲ་བོ་དང་། འདི་གའི་དེ་འདུག་སེ་འདི་ནང་ལ་རྒྱུན་ཆགས་བརྗོད་ཚིག་ནང་ལ་འགྲོ་གི་རེད། འདྲས་རེད་ཞུ་ཡིན། དེ་དུས་ཙམ་པ་འདི་སྐད་བརྡ་རིག་པ་ནང་ལ་ཡ་འདུག་སེ་མིང་གི་སྐོར་ལ་ཡ་འདུག་སེ་སྤྱིར་བཏང་འདི་ལས་རྒྱས་པ་བསྟན་ཡོད་དེ་ངས་ལྷན་རྒྱས་ལ་ཡ་མདོར་བསྡུས་ཙམ་ཅིག་འདུག་ཞུ་ཡིན། ལགས་སེ། ད་འདི་བར་དུ་ངས་ལྷན་རྒྱས་ལ་ཡ་མིང་གི་སྐོར་དེ་འདུག་སེ་མདོར་བསྡུས་ཙམ་ཅིག་ངོ་སྤྲོད་ཞུས་ཟིན་པ་ཡིན། ད་གཤམ་ལ་ངས་སླར་བསྡུས་ཀྱི་དཔེར་བརྗོད་ངོ་སྤྲོད་ཞུ་ཡ་ཡིན། དེ་མ་ཞུས་སྔོན་ལ་ཡ་སླར་བསྡུས་ཀྱི་གོ་དོན་ཅིག་འདུག་སེ་ལྷན་རྒྱས་ལ་ངོ་སྤྲོད་ཞུས་ན་བསམ་བྱུང་། སླར་བསྡུས་ཀྱི་གོ་དོན་དེ། སྐབས་བབ་ཀྱི་བརྗོད་བྱའི་དོན་དེ་ཉིད་རེ་ཞིག་དེ་ཙམ་གྱིས་མཇུག་བསྡུ་བར་བྱེད་པའི་དོན་བསྟན་པས་ན་སླར་བསྡུའོ་ཟེར་བ། སྐབས་བབ་ཀྱི་བརྗོད་བྱའི་དོན་ལབ་དུས་ཙམ་པ་ལ་ད་ལྟ་སྐབས་སུ་བབ་པ་ད་ལྟ་ཁྱེད་རང་གིས་ཤེས་འདོད་པ་གི་བརྗོད་བྱ་གི་དོན་དེ་ཉིད། གནས་སྐབས་རེ་ཞིག་ཟེར་དུས་ཙམ་པ་ལ་གནས་སྐབས་ཟེར་བ་རེད། གནས་སྐབས་དེ་ཙམ་གྱིས་མཇུག་བསྡུ་བར་བྱེད་པ་ཟེར་ར། གནས་སྐབས་དེ་ཙམ་གྱིས་ནི་མཇུག་བསྡུ་བར་བྱེད་པའི་དོན་བསྟན་པས་ན་སླར་བསྡུ་ཟེར་གྱི་རེད། དོན་དུ། སླར་བསྡུ་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་གིས་འདུག་ཚིག་གྲུབ་ཅིག་བྲིས་ཀྱི་ཡོད་པ་ཡིན་ན་ཨ་ནི། ཚིག་གྲུབ་དེ་གནས་སྐབས་དེ་ཙམ་གྱིས་ཕར་བཞག་བྱས་ཨ་ནི་འདུག་མཇུག་བསྡུས་བྱས་བཞག་པ་དེ་ལ་ཡ་ཨ་ནི་སླར་བསྡུ་ཟེར་གྱི་རེད། དེ་ཡིན་དུས་ཙམ་པ་ལ་སླར་བསྡུ་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཚིག་དང་དོན་དག་དེ་གའི་དེ་ཡིན་གཅིག་མིན་གཅིག་རྫོགས་དགོས་མ་རེད། ཡིན་ནའི་མ་རྫོགས་ནའི་གནས་སྐབས་ཀྱི་རིང་ལ་ཡ་འདུག་སླར་བསྡུ་གི་ཕྲད་འདུག་སྦྱར་བྱས་འདུག་མཇུག་བསྡུས་པ་ཡིན་ན་དེ་ལ་སླར་བསྡུ་ཟེར་གྱི་རེད། ད་དེ་ཡིན་དུས་ཙམ་པ་གཤམ་ལ་ངས་སླར་བསྡུ་གི་དཔེར་བརྗོད་ངོ་སྤྲོད་ཞུ་གི་ཡིན། སླར་བསྡུ་གི་དཔེར་བརྗོད་དེ་དང་པོ་ཁྱད་གཞི་ལ་སྦྱར་བ་ཡིན་ན་འདི་རེད། ཐག་རིང་ནས་མཐོང་བའི་དངོས་པོ་དེ་ནི་ཁང་པའོ། ཐག་རིང་པོ་ནས་མཐོང་བསྡད་ཡག་གི་དངོས་པོ་དེ་ག་རེ་ལབ་ན་ཁང་པ་རེད་ཅེས་ཁྱད་གཞི་ལ་འདུག་སྦྱར་བ་རེད། ད་ནང་བཞིན་འཛིན་ཁང་གྲུ་བཞི་དེ་འཛིན་གྲྭ་ལྔ་པའི་འཛིན་ཁང་ངོ་ཟེར་དུས་ཙམ་པ་ལ་ཡ་ནི་འཛིན་ཁང་གྲུ་བཞི་དེ་འཛིན་གྲྭ་ལྔ་པ་ག་ཅིག་འཛིན་ཁང་རེད་ད་ཅེས་ཁྱད་གཞི་འཛིན་ཁང་ལ་ཡ་འདུག་སྦྱར་བ་རེད། ད་ནང་བཞིན་བཞིན་རས་རབ་ཏུ་དཀར་བ་དེ་ནི་འཛོམས་སྐྱིད་དོ། བཞིན་རས། གདོང་པ། ཧ་ཅང་གི་དཀར་པོ་ཡོད་པ་དེ་སུ་རེད་ལབ་ན་འཛོམས་སྐྱིད་རེད་ཅེས་འདུག་ཅེས་ད་ཁྱད་གཞི་ལ་ཡ་འདུག་སྦྱར་བ་རེད། གཉིས་པ་དེ་སླར་བསྡུ་གི་ཕྲད་ཁྱད་ཆོས་ལ་ག་འདྲས་སྦྱར་བ་རེད་ཞུས་པ་ཡིན་ན། བུ་མོ་ལྷ་མོའི་ཞལ་གདོང་ཧ་ཅང་དཀར་རོ་ཟེར། བུ་མོ་ལྷ་མོ་གི་ཞལ་གདོང་དེ་གདོང་པ་ག་འདྲས་འདུག་ལབ་ན་ཧ་ཅང་གི་དཀར་པོ་འདུག་ཟེར། བུ་བསྟན་འཛིན་གྱི་གཟུགས་སྟོབས་ཆེའོ་ཟེར། བུ་བསྟན་འཛིན་ནི་གཟུགས་སྟོབས་ཆེའོ་ཟེར་དུས་ཙམ་པ་ལ་ཡ་བུ་བསྟན་འཛིན་དེ་གཟུགས་སྟོབས་ཧ་ཅང་གི་ཆེན་པོ་འདུག་ཟེར། དེ་དུས་ཙམ་པ་ལ་གཟུགས་སྟོབས་ཆེ་བ་དེ་ནི་ཁོ་རང་གི་ཁྱད་ཆོས་རེད། ཆེན་པོ་ཡོད་པ་དེ། བདེ་བ་ཅན་གྱི་ཞིང་ཁམས་ནི་རབ་ཏུ་མཛེས་སོ་ཟེར་བ། བདེ་བ་ཅན་གྱི་ཞིང་ཁམས་དེ་ཧ་ཅང་གི་མཛེས་པོ་ཡོད་རེད་ཟེར་དུས་ཙམ་པ་ལ་ཡ་ཨ་ནི་དེ་གའི་དེ་ཨ་ནི་འདུག་ད་ཁྱད་ཆོས་ལ་ཡ་སླར་བསྡུ་གི་ཕྲད་སྦྱར་སྟངས་དེ་འདྲས་ཡིན། གསུམ་པ་བྱ་ཚིག་ལ་ཡ་སླར་བསྡུ་གི་ཕྲད་ག་འདྲས་སྦྱར་དགོས་རེད་ཞུས་པ་ཡིན་ན། དགེ་འདུན་པ་རྣམས་འདུ་ཁང་ནང་བཞུགས་སོ། བཞུགས་པ་དེ་བྱ་ཚིག་རེད་བ། སོང་ཙང་དགེ་འདུན་པ་རྣམས་འདུ་ཁང་མའམ་ལྷ་ཁང་ནང་ལ་ཡ་འདུག་བཞུགས་བསྡད་ཡོད་རེད། སྨན་པས་ནད་པའི་སྨན་བཅོས་ལེགས་པར་བྱས་སོ། སྨན་པ་གིས་ནད་པ་གི་སྨན་བཅོས་དེ་ཡག་པོ་བྱས་ནས་འདུག་བྱས་པ་རེད། བྱས་དེ་བྱ་ཚིག་བྱས། ས་གཞི་འདིར་ལྗོན་ཤིང་ སྣ་ཚོགས་བཙུགས་སོ་ཟེར་རེད་བ། ས་ཆ་དེ་ལ་ཡ་ཨ་ནི་ཤིང་སྡོང་འདྲ་མི་འདྲ་འདུག་སེ་བཙུགས་པ་རེད་ཟེར། བཙུགས་དེ་བྱ་ཚིག་རེད། དེ་ཡིན་དུས་ཙམ་པ་ཨ་ནི་སླར་སྡུད་ཀྱི་ཕྲད་བྱ་ཚིག་ལ་སྦྱར་སྟངས་དེ་ཨ་འདྲས་རེད། བཞི་པ། སླར་སྡུད་ཀྱི་ཕྲད། ཕྲད་ཁོ་རང་ཨ་ནི་ཕྲད་དང་རྣམ་དབྱེ་ལ་སྦྱར་སྟངས་ག་འདྲས་རེད་ཞུས་པ་ཡིན་ན། དཔེར་ན་མེ་ཏོག་ཆུན་པོ་འདི་ཁྱེད་ཀྱི་ཆེད་དུ་ཟེར་དུས་ཙམ་པ་ལ་ཡ་ཨ་ནི་མེ་ཏོག་ཆུན་པོའམ་ཆར་པ་དེ་ཨ་ནི་ཁྱེད་རང་གི་ཆེད་དུ་ཡིན། དེ་ཡིན་དུས་ཙམ་པ་ཆེད་དུ་ཟེར་བྱས་དེ་ཨ་ནི་རྣམ་དབྱེ་བཞི་པ་ལ་ཡ་འདུག་སེ་སྦྱར་སྟངས་རེད། ཁྱེད་ཀྱིས་འཚོལ་བཞིན་པའི་ཅ་དངོས་དེའོ་ཟེར། ཅ་དངོས་དེའོ་ཟེར་དུས་ཙམ་པ་ཁྱེད་རང་གིས་འཚོལ་བསྡད་ཀྱི་ཡོད་ཀྱི་ཅ་ལག་དེ་དེ་རེད་ཟེར་བྱས་ད་འགྲེང་བུ་དེ་ལ་ཡ་དེ་སྒྲ་ལ་ཡ་འདུག་སེ་སླར་སྡུད་ཀྱི་ཕྲད་སྦྱར་བ་རེད། དཔེ་དེབ་དེ་ཁྱེད་ཀྱི་མདུན་དུའོ་ལབ་ན་ཨ་ནི་དཔེ་དེབ་དེ་ཁྱེད་རང་གི་མདུན་ལ་ཡ་འདུག་སེ་འདུག་སེ་བྱས་བྱས་དེ་ཨ་ནི་དེ་སྒྲ་ལ་འདུག་སེ་སྦྱར་བ་རེད། ཨ་ནི་རྒྱན་ཆ་དེ་ནི་ཁྱེད་ཀྱིའོ་ཟེར་དུས་ཙམ་པ་ལ་ཨ་ནི་རྒྱན་ཆ་དེ་ཁྱེད་རང་གི་རེད་ཟེར་དུས་ཙམ་པ་ལ་ཡ་དེ་ཨ་ནི་འདུག་སེ་ཀྱི་ལ་ཡ་ཀ་ཡ་བཏགས་ཀྱི་ཀྱི་ལ་ཡ་འབྲེལ་སྒྲ་གི་ཕྲད་ལ་ཡ་འདུག་སེ་སླར་སྡུད་ཀྱི་ཕྲད་སྦྱར་བ་རེད་ཞུ་ཡ་ཡིན། མཐའ་མ་འདི་ལ་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ཨ་ནི་གོ་ངོ་དོ་ནོ་བུ་མོ་ལབ་ན་ཡོད་ཚད་ཨ་ནི་སླར་སྡུད་ཀྱི་ཕྲད་རེད་པས་ལབ་ན་མ་རེད། དཔེར་ན་ག་ན་རོ་གོ་ལབ་ན་ཨ་ནི་ཨམ་ཅོག་གོ་བ་གི་གོ་འདུག་སེ་འགྲོ་གི་རེད་ལ། ང་ན་རོ་ངོ་འདུག་སེ་ཡོད་པ་ཡིན་ན་ཨ་ནི་དེ་ངོ་གདོང་གི་ངོ་ཡ་འགྲོ་གི་རེད། དེ་ག་ནང་བཞིན་ད་ན་རོ་དོ་ལབ་ན་ཨ་ནི་འདུག་སེ་ཆུ་ཕོར་པ་དོ་ཟེར་གི་རེད་བ། གཉིད་ལ་ཡ་དོ་ཟེར་གི་རེད་བ། དེ་འགྲོ་གི་རེད། དེ་ག་ནང་བཞིན་ཧ་ན་རོ་ཧོ་གཅིག་པུ་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་ལ་ཡ་ཚིག་གྲོགས་སྦྱར་བ་ཡིན་ན་འོ་མ་ཟེར་བ་དེ་འདྲས་ཟེར་འགྲོ་གི་རེད། དེ་ག་ནང་བཞིན་ར་ན་རོ་རོ་དེ་ཨ་ནི་ང་ཚོ་མི་ཡི་ཕུང་པོ་ལ་རོ་ཟེར་བ། དེ་ག་ནང་བཞིན་ལ་ན་རོ་ལོ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ལོ་གཅིག་གཉིས་ང་ཚོ་ལོ་ཚོད་ཀྱི་ལོ་རེད། ཨ་ནི་ས་ན་རོ་སོ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཁ་ནང་གི་སོ་ལ་ཡ་འདུག་སེ་གོ་གི་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ཨ་ནི་གོ་ངོ་དོ་ནོ་ཡོད་ཚད་ཚང་མ་ལོ་ཨ་ནི་འདུག་སེ་ད་སླར་སྡུད་ཀྱི་ཕྲད་ཆགས་ཀྱི་རེད་ལབ་ན་ཆགས་ཀྱི་མ་རེད་ཞུ་ཡ་ཡིན། ཡིན་ནའི་ན་ན་རོ་ནོ་དང་བ་ན་རོ་བོ་ད་ན་རོ་དོ་འདུག་ནོ་བོ་དོ་གསུམ་འདུག་འདི་དེ་ཨ་ནི་ཕྲད་རྐྱང་པ་ཡིན་དུས་ཙམ་པ་ལ་དེ་གའི་གི་ཨ་ནི་འདུག་སེ་ད་ཁོ་རང་རྐྱང་པ་ཡོད་ནའི་ལས་དེ་གི་ཨ་ནི་གཞན་པ་དོན་དག་ཟེར་གི་གཏིང་མ་རེད་ཞུ་ཡ་ཡིན།